སློབ་ཕྲུག་རྣམ་པ་ལྷན་རྒྱས་ཀྱིས་ནམ་རྒྱུན་ང་རང་ཚོ་སློབ་སྦྱོང་བྱེད་སྟངས་སྐབས་ལ་ཐབས་ཤེས་ཅིག་བྱས་ཙང་ང་ཚོ་བློ་རྩེ་གཅིག་སྒྲིམ་ཟེར་དེ་གལ་ཆེན་པོ་ཞེ་པོ་རེད། བློ་རྩེ་གཅིག་སྒྲིམ་མེད་པ་ཡིན་ན་ལོ་100་བརྩོན་པ་ཡིན་ནའི་འབྲས་བུ་ཡོད་མ་རེད་ཟེར་གོ་རེད་བ། བྱས་ཙང་དཔེར་ན་ང་ཚོ་ཁྱེད་རང་གཟིགས་ཨ། ཁྱེད་རང་གིས་ས་སྐྱ་ལེགས་བཤད་ཀྱི་ཤོ་ལོ་ཀ་གཅིག་ངག་སྐྱོར་ཟིན་མཁན་ཡིན་པ་ཆ་བཞག་བློ་རྩེ་གཅིག་སྒྲིམ་བྱས་བྱས་ངག་སྐྱོར་ཟིན་པ་ཡིན་ན་གཅིག་བྱས་ན་སྐར་མ་1་ནང་ངག་སྐྱོར་འགྲོ་གི་རེད། གཅིག་བྱས་ན་སྐར་མ་2་ནང་དུས་ཚོད་ཞེ་དྲག་འགོར་གྱི་མ་རེད། ད་ཡིན་ནའི་ལས་དེ་ཉོབ་སྣང་གིས་དེ་འདྲས་སུན་པ་ལ་བསམ་འཁང་ར་བྱས། ཨ་ནི་ལེགས་བཤད་དེ་ངག་སྐྱོར་བཏང་པ་དོན་མེད་རེད་བསམ་པའི་བསམ་བློ་དེ་འཁོར་ཚར་སོང་ན་ཁྱེད་རང་གིས་ཉི་མ་གཅིག་ལ་སྐྱོར་བཞག་པ་ཡིན་ནའི་ངག་སྐྱོར་གྱི་འགྲོ་གི་མ་རེད། བྱས་ཙང་ངས་དེ་རིང་བརྩེ་བའི་སློབ་ཕྲུག་རྣམ་པ་ལྷན་རྒྱས་ལ་གཅིག་ག་རེ་ཞུ་འདོད་བྱུང་ལབ་སོང་ན། ང་རང་ཚོ་གཞུག་གུ་གལ་སྲིད་ཁྱེད་རང་ཚོ་ཡིག་ཚད་ལ་དངངས་སྐྲག་གནང་གི་ཡོད་པ་ཡིན་ན། སློབ་ཚན་ཚོགས་པའི་གི་སྐར་མ་40་གི་དུས་ཚོད་དེ་ལ་ཡིན་གཅིག་མིན་གཅིག་ད་ང་ད་རིང་མ་གཏོགས་ཉན་ཡ་མེད་བསམ་བྱས་ཡིན་གཅིག་མིན་གཅིག་ཉན་དགོས་ཀྱི་རེད། ང་རས་ནམ་རྒྱུན་སོ་སོ་ལ་ཐུག་མགྱོགས་ཀྱི་དམའ་འབྲིང་གི་སློབ་མ། མཐོ་འབྲིང་གི་སློབ་མ། སློབ་ཆེན་གྱི་སློབ་མ་ཚང་མ་ལ་ངས་ག་རེ་ཞུ་གི་ཡོད་ལབ་སོང་ན། ང་ཚོ་ལས་ཀ་གཉིས་ཟེར་ཡ་དེ་བྱེད་མི་དགོས་པ་ཅིག་བྱེད་དགོས་ཀྱི་འདུག་ལས་ཀ་གཉིས་ཟེར་ཡ་དེ། ཡེ་འཛིན་གྲྭ་ཚོགས་དུས་ཙམ་པ་ཡག་པོ་མ་ཉན་མ་བྱས། ཡག་པོ་མ་བྱས་པ་བྱས། བློ་རྩེ་གཅིག་སྒྲིམ་མ་བྱས་པ་བྱས། ཡང་འདི་ནས་གྲོལ་སོང་ན་གཞན་དག་ཅིག་ལ་སྦྱང་ཡག་གི་རེ་བ་སྐྱེ་ཡག་ཤོར་བ་འདི་རྩ་བ་ཉིད་ནས་གནང་ཉན་གྱི་མ་རེད། བརྩེ་བའི་སློབ་ཕྲུག་རྣམ་པ་ལྷན་རྒྱས་ཀྱིས། ང་ཚོ་སློབ་ཚན་ཚོགས་པའི་དུས་ཚོད་ཀྱི་ནང་ལོགས་ལ་སྐར་མ་40་ཐམ་པ་ཟེར་ཡ་དེ་རྦད་དེ་བློ་རྩེ་གཅིག་སྒྲིམ་བྱས་སོང་ན། དེའི་གཞུག་གུ་དེ་ཁྱེད་རང་ལ་ག་རེ་རག་གི་རེད་ལབ་དུས་ཙམ་པ། ཨ་ནི་རྩེད་མོ་རྩེ་ཡག་གོ་སྐབས་རག་གི་རེད། ལས་ཀ་གཞན་དག་ལ་དགའ་སྣང་སྤྲོ་སྣང་གི་འཇུག་ཡག་གི་ལས་དུས་ཚོད་རག་གི་རེད། ཨ་ནི་འགྱོད་པ་སྐྱེ་གི་མ་རེད། བྱས་ཙང་འདི་ཡིན་དུས་ང་རང་ཚོས་དངོས་གནས་ཅིག་དེ་འདི་བྱེད་དགོས་འདུག་ངས་རྣམ་པ་ལྷན་རྒྱས་ལ་འདི་ཅིག་ཞུས་ཆོག་ང་རའི་གཏམ་རྒྱུད་བྱེད། ང་རས་ཀྱི་ལོ་གོང་མ་འདི་གའི་ནང་ལོགས་ལ་སློབ་སྦྱོང་མང་པོ་སྦྱངས་པ་བྱས། ད་འདི་གའི་བརྗེད་ཚར་བ་བྱས། ད་ཡིན་ནའི་ད་དུང་གསར་པ་སྦྱང་ཡ་ལ་རེ་བ་རྒྱབ་དགོས་རེད་པ། འདི་ངས་འདི་ན་སློབ་སྦྱོང་བྱེད་ཡག་གི་ཐབས་ཤེས་འདི་ནོར་འཁྱོག་ཅིག་རེད་ཤག་ང་རས་སྔོན་མ་སོ་སོས་སོ་སོ་ལ་སྡོམ་ཚིག་ཅིག་བསྐུར་མྱོང་ཡོད། ངས་སྔོན་མ་ཤེས་ཚར་བ་དེ་གས་ད་ལྟ་བརྗེད་མེད་པ་བྱས་བྱས་ལྷག་བསྡད་ཡོད་ན། ང་ད་ལྟ་མཁས་པ་ག་ལ་གང་འཚམ་ཅིག་ཆགས་ཚར་ཤག་བསམ་ཡ་དངོས་གནས་སོ་སོ་ལ་བསམ་ཚུལ་འདི་འདྲ་ཡོང་གི་འདུག་བྱས་ཙང་བརྩེ་བའི་སློབ་ཕྲུག་རྣམ་པ་ལྷན་རྒྱས་ཀྱིས་ལ་སློབ་སྦྱོང་ཡག་པོ་ཅིག་བྱེད་བསམ་གྱི་ཡོད་ན། ང་ཚོ་དཀའ་ལས་གཞན་དག་དམིགས་བསལ་གྱིས་བརྒྱབ་བསམ་བློ་བཏང་མ་རེད། སློབ་ཚན་ཚོགས་པའི་དུས་ཚོད་འདིའི་ནང་ལོགས་ལ་ཡིན་གཅིག་མིན་གཅིག་ད་དཔེ་དེ་ཁ་ཡེངས་མིག་ཡེངས་མེད་པ། ཡིན་ལ་མེད་ལ་མིན་པ། ལྟད་མོ་ལྟོས་ཨ་བསམ་བྱས། ང་འདི་ནས་མ་ཤེས་ན་ང་ཤེས་ཡག་དུས་ཚོད་ཅིག་མེད་བསམ་བྱས་ངེས་པར་དུ་ཉན་དགོས་ཡ་འདི་སློབ་སྦྱོང་ཡག་པོ་བྱེད་ཡག་གི་ཐབས་ཤེས་ཡག་ཤོས་རེད་ཤག་ད་འདི་ནས་ང་ཚོ་ལ་ངལ་གསོ་རྒྱག་ཡག་གོ་སྐབས་རེད། ངལ་གསོ་བརྒྱབ་ན་འགྲིག་གི་རེད། རེད་པ། ལྷོད་པོ་བྱས་བྱས་བསྡད་ཡག་གི་དུས་ཚོད་ལ་ལྷོད་པོ་བྱས་བསྡད་ན་འགྲིག་གི་རེད། འོན་ཀྱང་ང་ཚོས་ལས་ཀ་བྱས་པའི་དུས་ཚོད་ནང་ལོགས་ལ་ངེས་པར་དུ་ལས་ཀ་དེ་ཧུར་ཐག་འབད་ཐག་མ་བྱས་པ་ཡིན་ན། ད་ང་ཚོ་ལ་འབྲས་བུ་སྨིན་ཡ་མེད་མཁན་ཅིག་ཆགས་ཀྱི་འདུག་བྱས་ཙང་དེ་ཡིན་དུས་བརྩེ་བའི་སློབ་ཕྲུག་རྣམ་པ་ལྷན་རྒྱས་ཀྱིས་ངེས་པར་དུ་བློ་རྩེ་གཅིག་སྒྲིམ་གྱིས་ཅིག་སློབ་ལ་བརྩོན་པ་ཟེར་ཡ་དེ་ངེས་པར་དུ་བེད་སྤྱོད་བཏང་རོགས་གནང་ཟེར་བྱས། ངས་དེ་རིང་ཁ་བྱང་དེ་འདྲས་ཅིག་བཞག་ཡོད། ད་འདི་ཁྱེད་རང་ཚོ་སློབ་སྦྱོང་གི་བར་གྱི་དཀའ་ངལ་སེལ་ཡ་བཟོ་དེ་ཡིན་ད་རེད་པ། བྱས་ཙང་དེ་ཡིན་དུས་དཔེར་ན་ད་ལྟ་འདི་གསུང་གི་འདུག་ང་རང་ཚོའི་ངའི་སྔོན་མ་གྲོགས་པོ་ཅིག་ཡོད། ཁོ་རང་ད་ལྟ་འདི་རེད། ཧ་ཧྥུ་སློབ་གྲྭ་ཆེན་མོ་ཟེར་འདི་ལ་ཕར་སློབ་གྲྭ་ཕྱིན། ཨ་ནི་འདི་ནས་ཚུར་ཐོན་ཡོང་བྱས། ད་ད་ལྟ་དངོས་གནས་ལས་ཀ་བྱེད་སྟངས་ཡིན་ནའི་རེད། ག་རེ་ཡིན་ནའི་གཞན་དག་འགྲིག་གི་མི་འདུག་བྱས་ཙང་ཁོང་ཚོའི་སློབ་ཚན་ཚོགས་སྟངས་ལ་འདུག་བསམ་བཏང་ཡོང་དུས། སློབ་ཚན་མར་གྲོལ་ཡོང་དུས་ཙམ་པ་སོ་སོས་དེབ་དངོས་གནས་བཅུ་གྲངས་ཅིག་ཨ་ལོག་མ་བརྒྱབ་པ་ཡིན་ན། སློབ་ཚན་འདིའི་ནང་གི་ནང་དོན་ལ་ཅིག་གོ་བ་ལེན་དགོས་ཡ་ཡིན་ནའི་རེད། ཡང་མིན་ན་ཟིན་བྲིས་བརྒྱབ་དགོས་ཡ་ཡིན་ནའི་རེད། ཡང་མིན་ན་ལན་བརྒྱབ་དགོས་ཡ་ཡིན་ནའི་རེད། རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད་བྱས་བྱས་དེ་འདྲས་ལབ་བསྡད་ཀྱི་འདུག་བྱས་ཙང་དེ་ཡིན་དུས་བརྩེ་བའི་སློབ་ཕྲུག་རྣམ་པ་ལྷན་རྒྱས་ཀྱིས་འདི་ཐུགས་ལ་བཞག་རོགས་གནང་ཟེར། ཐུགས་རྗེ་ཆེ། ཐུགས་རྗེ་གནང་། ད་ངས་ད་ལྟ་འདི་ཅིག་བཞག་ཡོད་དེ། ཉི་མ་ཅིག་བཞག་ཡོད། ངས་དེ་ནམ་རྒྱུན་ང་རང་གི་དཔེ་ཅིག་བཞག་གི་ཡོད། ང་རང་ཚོ་མི་ཟེར་ཡ་དེ། མི་ཚེ་དོན་སྙིང་ལྡན་པ་ཅིག་དང་མི་ཚེ་རིན་ཐང་ལྡན་པ་ཅིག་སྐྱེལ་དགོས་ཀྱི་ཡོད་ན། ང་རང་ཚོ་ལ་ཉི་མ་ནང་བཞིན་གྱི་ཆ་རྐྱེན་གཉིས་དགོས་ཀྱི་འདུག་ཉི་མ་ལ་ཆ་བཞག་ན་གཅིག་དེ་ག་རེ་ཡོད་རེད་ལབ་དུས་ཙམ་པ་འོད་ཡོད་རེད། གཉིས་པ་དེ་ག་རེ་ཡོད་རེད་ལབ་དུས་ཙམ་པ་དྲོད་ཡོད་རེད། འོད་ཟེར་དང་དྲོད་ཟེར་བྱས་སྣ་ཁ་གཉིས་ཡོད་རེད་ར། དེ་ནང་བཞིན་ང་རང་ཚོ་ལ་ཆ་བཞག་ན་ག་རེ་དགོས་ཀྱི་འདུག་ལབ་དུས་ཙམ་པ་ཡང་གཅིག་དེ་ཤེས་ཡོན་གྱི་ངོས་ནས་ང་ཚོ་ལ་ཆ་རྐྱེན་ཕུན་སུམ་ཚོགས་པོ་ཞིག་དགོས་ཀྱི་འདུག་ཤེས་ཡོན། གཉིས་པ་དེ་ག་རེ་དགོས་ཀྱི་འདུག་ལབ་དུས་ཙམ་པ་འཇོན་ཐང་དགོས་ཀྱི་འདུག་ད་ཤེས་ཡོན་དང་འཇོན་ཐང་གཉིས། ང་རང་ཚོ་སློབ་གྲྭ་ལ་ཡོང་ཡག་དམིགས་ཡུལ་ད་ག་རང་རེད། ཤེས་ཡོན་བསགས་ཡག་དང་འཇོན་ཐང་བསགས་ཡག་ཆེད་དུ་ཡོང་བ་རེད་མ་གཏོགས་གཞན་དག་ག་གེ་དམིགས་ཡུལ་ཡོད་མ་རེད། བྱས་ཙང་དེ་ཡིན་དུས་ང་རང་ཚོ་གཞུག་གུ་ཉི་མ་ནང་བཞིན་བྱས་བྱས་མི་གང་གས་དགའ་སྣང་སྐྱེ་ཡག་དང་ཉི་མ་ཟེར་ཡག་དེ་ང་རང་ཚོ་འཛམ་བུ་གླིང་ལ་ནམ་མཁའི་མཐོངས་ནས་ཤར་ཡོང་དུས་ཙམ་པ་ང་ཚོ་ག་རེ་བྱེད་ཀྱི་རེད་ལབ་དུས། གཅིག་ནས་འཁྱག་བསྡད་པ་ཡིན་ན་དྲོད་འཁོལ་གྱི་རེད། ནག་ཁུང་འདི་གས་ཆ་བཞག་ན་གསལ་པོ་བཟོ་གི་རེད། ད་དེ་ག་རེ་ལབ་དུས་ཉི་མ་ལ་འོད་དང་དྲོད་ཡོད་པའི་བཀའ་དྲིན་རེད་བ། དེ་ནང་བཞིན་ང་རང་ཚོ་ལ་ཆ་བཞག་ན་ལས་མི་ཚེ་རིན་ཐང་ལྡན་པ་སྐྱེལ་དགོས་ཀྱི་ཡོད་ན་ཡང་མིན་ན་ཤེས་ཡོན་དགོས་རེད། ཡང་མིན་ན་འཇོན་ཐང་དགོས་རེད། དེ་གཉིས་གཉིས་མེད་པའི་མི་གཅིག་ག་དུས་ཆགས་སོང་ན་ང་ཚོ་མི་ཡུལ་འདིའི་སྒང་ལ་བེད་སྤྱོད་མེད་འགྱོ་ཆགས་པ་རེད། ད་མདོར་བསྡུས་ན་ཐོས་པ་ཟེར་ཡ་དེ་རེད། བྱས་ཙང་འདི་ཡིན་དུས་བརྩེ་བའི་སློབ་ཕྲུག་རྣམ་པ་ལྷན་རྒྱས་ཀྱིས་ང་རང་ཚོའི་སློབ་གྲྭ་ལ་ཡོང་ཡག་གི་དམིགས་ཡུལ་དེ་ག་རེ་ཡིན་ལབ་སོང་ན་དེ་གཉིས་གཉིས་ཀྱི་ཆེད་དུ་རེད། ཤེས་ཡོན་དང་འཇོན་ཐང་གོང་མཐོར་བཏང་ཡག་གི་ཆེད་དུ། བྱས་ཙང་ང་ཚོས་ག་རེ་བསམ་མདོག་ད་ལབ་ཙང་ཉི་མ་རེ་རེ་བཞིན་སློབ་གྲྭའི་ནང་ལོགས་ལ་འཚོ་བ་སྐྱེལ་བའི་ཉི་མ་རེ་རེ་གི་ནང་ལོགས་ལ་ང་རང་ཚོ་ལ་འདི་འཕེལ་རྒྱས་འགྲོ་གི་འདུག་གས། ཤེས་ཡོན་ག་ཚད་འཕེལ་རྒྱས་ཕྱིན་འདུག་རེད་བ། ཁྱེད་རང་ཟླ་ཉིན་ལས་ད་ལོ་ལ་ག་ཚད་ཤེས་ཡོན་ཆེ་ཆགས་འདུག་ འདི་ཡིན་གཅིག་མིན་གཅིག་ང་ཚོས་བསྡུར་བ་བཏང་བྱས་གཅིག་སོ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 ་ལ་དབྱེ་ཞིབ་བྱེད་དགོས་ཡ་དེ་འགན་ཆེན་པོ་ཞེ་པོ་རེད། འདི་ང་ཚོས་དབྱེ་ཞིབ་བྱེད་མ་ཐུབ་པ་ཡིན་ན་ད་ང་ཚོ་ག་པར་བྱས་ཙང་ད་ལྟ་འདི་རེད། འཛམ་བུ་གླིང་སྒང་ལ་ང་རང་ཚོ་མི་གཅིག་མི་ཚེ་དོན་སྙིང་ལྡན་པ་ཞིག་སྐྱེལ་དགོས་ཀྱི་ཡོད་ན་སོ་སོས་སོ་སོ་ལ་དྲི་བ་བཞི་བཀོད་དགོས་རེད། དྲི་བ་ཨང་དང་པོ་དེ་ག་རེ་ལབ་སོང་ན་རང་སུ་ཡིན་པ་དྲི་བ་བཀོད་དགོས་རེད། རང་སུ་ཡིན་པ་ལབ་སོང་ན་བརྩེ་བའི་སློབ་ཕྲུག་རྣམ་པ་ལྷན་རྒྱས་ལ་དྲི་བ་དེ་བཀོད་པ་ཆ་བཞག་ན་ཨ་ནི་ང་ད་ལྟ་སློབ་མ་ཡིན། ཡང་མིན་ན་ང་མ་འོངས་པ་ན་གཞས་བཏང་མཁན་བྱེད་ཀྱི་ཡིན། ཡང་མིན་ན་ང་མ་འོངས་པ་ན་ལག་རྩལ་མཁས་པ་བྱེད་ཀྱི་ཡིན། ཡང་མིན་ན་ང་མ་འོངས་པ་ན་སློབ་གསོ་བ་ཞིག་བྱེད་ཀྱི་ཡིན། ཁྱེད་རང་ལ་དམིགས་ཡུལ་ཡོད་རེད་པ། དམིགས་ཡུལ་འདི་ཡོད་མཁན་གྱི་མི་དེ་རེད་རེད་པ། མ་འོངས་པ་ན་དེ་འདྲས་དེ་འདྲས་བྱེད་ཀྱི་ཡིན་ཟེར་ཏེ། ཨ་ནི་རང་ག་འདྲས་སེ་བྱེད་མཁན་ཡིན་པ། ག་པར་འགྲོ་མཁན་ཡིན་པ་ཟེར་གྱི་དྲི་བ་གཅིག་བཀོད་དགོས་རེད། ག་པར་འགྲོ་མཁན་ཡིན་པ་ལབ་དུས་ཙམ་པ་ད་དམིགས་ཡུལ་ག་པར་ཁ་ཕྱོགས་ག་པར་འགྲོ་མཁན་ཡིན་པ་ཟེར་དེ་རེད། ག་འདྲས་སེ་འགྲོ་མཁན་ཡིན་པ་ལབ་དུས་ཙམ་པ་རང་གིས་ད་ལྟ་ཐབས་ཤེས་དེ་གས་བེད་སྤྱོད་གཏང་གི་ཡོད་པས། རང་གིས་ད་ལྟ་འགོ་ནས་གྲ་སྒྲིག་བྱེད་ཀྱི་ཡོད་པས། འོ་ད་འདི་ང་རང་ཚོས་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད་ཤག་བྱས་ཙང་འདི་ཡིན་དུས་བརྩེ་བའི་སློབ་ཕྲུག་རྣམ་པ་ལྷན་རྒྱས་ཀྱིས་འདི་ཡིན་གཅིག་ཐུགས་ལ་བཞག་རོགས་བྱེད། ངས་དེ་རིང་འདི་ཡི་གེ་མང་པོ་བྲིས་མེད། པར་རིས་ཅིག་འཁྱེར་ཡོད། བྱས་ཙང་ང་ཚོ་མི་ཟེར་ཡ་དེ་ཉི་མ་ནང་བཞིན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་ས་སྐྱ་ལེགས་བཤད་ནང་ལོགས་ལ་བཀའ་མོལ་དེ་འདྲ་ཞིག་གསུངས་ཡོད་རེད། མཁས་པ་ཡོན་ཏན་ཀུན་ལྡན་པ། མཐར་ཕྱིན་གཅིག་གིས་འཇིག་རྟེན་གསལ། བློ་ངན་ཤེས་པ་མང་ན་ཡང་། རྒྱུ་སྐར་བཞིན་དུ་གསལ་མི་ནུས་ཟེར། མཁས་པ་ཟེར་ཡ་དེ་མི་གཅིག་གིས་འཛམ་བུ་གླིང་ལ་འོད་རྒྱབ་ཐུབ་ཀྱི་རེད་གསུང་གི་ཡོད་རེད། དཔེར་ན་ང་རང་ཚོས་འཛམ་བུ་གླིང་གི་སྒང་ལ་དཔེར་ན་ང་ཚོས་ད་ལྟ་དགའ་པོ་བྱེད་ཡ་གི་ཀུ་ཤུ་རྟགས་ཅན་གྱི་ཁ་པར་བཟོ་མཁན་གྱི་ཇའོ་པོ་སི་ལ་ཆ་བཞག་ན་མི་གཅིག་མ་གཏོགས་འཛམ་བུ་གླིང་སྒང་ལ་བྱུང་ཡོད་མ་རེད། ཁོ་རང་མི་གཅིག་གིས་ག་རེ་བྱས་པ་རེད་ལབ་དུས་ཙམ་པ། ཅ་ལག་ཡག་པོ་དེ་འདྲས་ཅིག་འཛམ་བུ་གླིང་སྒང་ལ་འགྲེམས་སྟོན་ཐུབ་པ་རེད། འཛམ་བུ་གླིང་གི་མི་ལ་ལེགས་སྐྱེས་ཕུལ་ཐུབ་པ་རེད། ཡང་མིན་ན་ད་ལྟ་བྱོན་བཞིན་པའི་གི་ང་རང་ཚོའི་གི་བེད་སྤྱོད་བཏང་བཞིན་པའི་གི་བོད་ཀྱི་ཡི་གེ་འདི་བཟོ་མཁན་དེ་སློབ་དཔོན་ཐོན་མི་རེད། སློབ་དཔོན་ཐོན་མི་སོགས་མི་གཅིག་མ་གཏོགས་བྱུང་བ་མ་རེད། ཁོ་རང་མི་གཅིག་གི་ནུས་པ་ལ་བརྟེན་བྱས་ད་ལྟ་བར་དུ་ང་ཚོའི་སྐད་ཡིག་སྒང་ལ་དཔེ་དེབ་སྟོང་ཕྲག་ནས་སྟོང་ཕྲག་ཉར་ཚགས་ཐུབ་བསྡད་ཡོད་རེད། ལོ་ངོ་1000་གི་ལོ་རྒྱུས་ཉར་ཚགས་ཐུབ་བསྡད་ཡོད་རེད། ལོ་ངོ་1000་གི་རིག་གནས་ཉར་ཚགས་ཐུབ་བསྡད་ཡོད་རེད། འདི་ཐུབ་ཡ་དེ་སུའི་བཀའ་དྲིན་རེད་ལབ་སོང་ན་སློབ་དཔོན་ཐོན་མི་མི་གཅིག་གི་བཀའ་དྲིན་ཆགས་བསྡད་ཡོད་རེད། བྱས་ཙང་མཁས་པ་ཟེར་ཡ་དེ་མི་རེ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 ་བྱོན་པ་དེ་གིས་འཛམ་བུ་གླིང་སྒང་ག་འོད་ཀྱིས་བརྒྱན་གྱི་རེད་ཟེར་གྱི་ཡོད་རེད། མཁས་པ་ཡོན་ཏན་ཀུན་ལྡན་པ། མཐར་ཕྱིན་གཅིག་གིས་འཇིག་རྟེན་གསལ་ཟེར། གསལ་ཐུབ་ཡག་གི་རྒྱུ་རྐྱེན་དེ་ག་རེ་ལབ་དུས་ཙམ་པ་མཁས་པ་ལ་ཡོན་ཏན་འདུག་ཡོན་ཏན་དེ་མགོ་ཡོད་པ་ལ་མཇུག་ཡོད་པ་ཅིག་མཁས་པས་སྦྱང་གི་འདུག་ཟེར་གྱི་ཡོད་རེད། ད་ང་རང་ཚོ་ག་རེ་ལབ་དུས་ཙམ་པ་སྐར་མ་ནང་བཞིན་བྱེད་དགོས་པ་རེད། ནམ་མཁའི་མཐོངས་ལ་སྐར་མ་སྟོང་ཕྲག་མང་པོ་ཤར་ནའི་ལས་སའི་སྟེང་གི་མུན་པ་སེལ་ཐུབ་མ་རེད། རྒྱུ་མཚན་ག་རེ་ལབ་དུས་སྐར་མ་དེ་ལ་འོད་ཀྱི་དཀྱིལ་འཁོར་ཡོངས་རྫོགས་ཚང་ཡོད་མ་རེད་ལ། ད་ག་ནང་བཞིན་འོད་དེ་ཤུགས་ཆེན་མོ་དང་གཏིང་ཚད་ཐུབ་པ་དེ་འདྲ་ཡོད་མ་རེད་གསུང་གི་ཡོད་རེད་པ། བྱས་ཙང་འདི་ཡིན་དུས་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་མཁས་པ་ཡོན་ཏན་ཀུན་ལྡན་པ། མཐར་ཕྱིན་གཅིག་གིས་འཇིག་རྟེན་གསལ། བློ་ངན་ཤེས་པ་མང་ན་ཡང་། རྒྱུ་སྐར་བཞིན་དུ་གསལ་མི་ནུས་ཟེར་ཏེ། ད་ག་ནང་བཞིན་ཡོན་ཏན་ལྡན་ན་སྐྱེ་བོ་ཀུན། མ་དུད་པ་ཡང་རང་ཉིད་དུ། དྲི་ལྡན་མེ་ཏོག་རྒྱང་རིང་ཡང་། བུང་བ་མགྲིན་གྱི་ཚོགས་བཞིན་འཁོར་ཟེར་འོ་འདི་གསུངས་ཡོད་རེད། ད་ལེགས་བཤད་འདི་ག་རེ་མཚོན་གྱི་ཡོད་རེད་ལབ་དུས་ཙམ་པ་ཡོན་ཏན་གྱི་འབྲས་བུ་གསུང་གི་ཡོད་རེད་ང་རང་ཚོ་ལ། ཁྱེད་རང་གཞུག་གུ་གལ་སྲིད་སོ་སོའི་ཕུགས་འདུན་ནང་བཞིན་བྱས་བྱས་དངུལ་མང་པོ་ཆགས་དགོས་ཀྱི་འདུག་ན། མཚན་སྙན་གྲགས་ཡག་པོ་ཆགས་དགོས་ཀྱི་འདུག་ན། ཡང་མིན་ན་སོ་སོས་ཀྱི་བཀའ་དྲིན་གསོ་དགོས་ཡ་མི་དེ་ག་ལ་བཀའ་དྲིན་གསོ་ཐུབ་དགོས་ཀྱི་འདུག་ན། ཡང་མིན་ན་ཁྱེད་རང་གི་དམིགས་ཡུལ་ནང་བཞིན་བྱས་བྱས་སྤྱི་ཚོགས་ལ་འགྲོ་དགོས་ཀྱི་འདུག་ན། ག་རེ་བྱེད་དགོས་རེད་ལབ་དུས་ཙམ་ཨང་དང་པོ་ཡོན་ཏན་ལྡན་པ་བྱེད་དགོས་ཀྱི་རེད། ཡོན་ཏན་ལྡན་སོང་ན་སྐྱེ་བོ་དེ་གས་མ་དུད་ནས་ལས་རང་བཞིན་གྱིས་ཚུར་ཁུག་ཡོང་གི་རེད་གསུང་གི་ཡོད་རེད། བྱས་ཙང་ང་རང་ཚོ་ལ་ད་ལྟ་ངས་ཉིན་མོ་དཔེ་ལ་བཞག་ཡ་དེ་གཙོ་བོ་དེ་ང་ཚོའི་མ་འོངས་པའི་འབྲས་བུ་ལ་བསམ་བློ་བཏང་རོགས་གྱིས། ཤེས་ཡོན་འཕེལ་རྒྱས་བཏང་ཡ་དང་འཇོན་ཐང་ཡོད་པ་བྱེད་ཡ། དཔེར་ན་ཁྱེད་རང་གཟིམ་ཁང་ནང་ལ་ཕར་སླེབས་དུས་ཙམ་པ་ཨ་མ་ལགས་དང་པཱ་ལགས་ལ་ནང་གི་ལས་ཀའི་ནང་ལོགས་ནས་གློག་སྐོར་ཐུབ་པ་རོགས་པ་བྱེད་ཐུབ་ཀྱི་འདུག་གས། ཆུའི་སྐོར་ཐུབ་པ་རོགས་པ་བྱེད་ཐུབ་ཀྱི་འདུག་གས། ཡང་མིན་ན་སོ་སོའི་ཁྲག་འཁྲུད་ཡན་ཆད་ནས་བྱས་རྒྱབ་ཐུབ་ཀྱི་འདུག་གས། དེ་ཚོ་ཡིན་གཅིག་མིན་གཅིག་ང་ཚོས་ལྟ་དགོས་རེད། ང་ཚོ་སྤྱི་ཚོགས་ཀྱི་མི་བྱེད་ཡ་རེད་པ། གཞུག་གུ་ང་ཚོ་སྤྱི་ཚོགས་ལ་འགྲོ་ཡ་རེད་མ་གཏོགས་ང་ཚོ་འདི་ནས་སློབ་གྲྭ་ཐོན་སོང་ན་ལྷ་ཡུལ་དང་ཡང་མིན་ན་ས་ཆ་གཞན་དག་ཅིག་ལ་ང་ཚོ་ཅིག་སླེབས་ཀྱི་མ་རེད། ང་ཚོ་སླེབས་ས་དེ་ག་རེ་སླར་ཡང་སོ་སོའི་གི་ཚུར་ཡོང་སའི་གི་ནང་ད་ག་རང་ལ་ཕར་སླེབས་ཀྱི་རེད་པ། བྱས་ཙང་མི་འདི་འདྲས་བྱེད་པ་ག་རེ་དགོས་རེད་ལབ་དུས་ཙམ་པ་འཇོན་ཐང་དང་ཤེས་ཡོན་མེད་པ་ཡིན་ན། ལྷག་པར་དུ་ད་ལྟའི་དུས་ཚོད་ལ་ཆ་བཞག་སོང་ན་ད་དངོས་གནས་ཤེས་ཡོན་གྱི་འགྲན་རྩོད་ཀྱི་དུས་ཚོད་ལ་སླེབས་ཚར་བ་རེད་ཟེར་དགོས་རེད། དེའི་གི་ནང་ལོགས་ལ་ཤེས་ཡོན་སྐྱོ་ཤོས་ཀྱི་མི་དེ་གས་ཀྱིས་ལས་ཀ་ག་རེ་བྱེད་དགོས་རེད་ལབ་དུས་ལས་ཀ་སྡུག་ཤོས་དེ་གས། ལས་ཀ་ཁག་ཤོས་དེ་གས། སྡུག་བསྔལ་མང་ཤོས་དེ་གས། དཀའ་ངལ་ཆེ་ཤོས་དེ་གས། ཨ་ནི་མི་སུའི་གི་གཡོག་པོ་བྱེད་ཡག་གི་ཐོབ་ཐང་དེ་མ་གཏོགས་གཞན་དག་ལ་དབང་སྒྱུར་བྱེད་ཡག་དང་ཁ་ལོ་སྒྱུར་ཡག་གི་ཐོབ་ཐང་དེ་རྩ་བ་ཉིད་ནས་ཡོད་མ་རེད་གསུང་གི་ཡོད་རེད། བྱས་ཙང་འདི་ཡིན་དུས་ང་རང་ཚོ་འདི་ཐུགས་ལ་ཅིག་བཞག་རོགས་གནང་། ངས་འདི་ཞུས། ཐུགས་རྗེ་ཆེ། བརྩེ་བའི་སློབ་ཕྲུག་རྣམ་པ་ལྷན་རྒྱས། ད་ལྟ་ངས་འདི་དུས་ཚོད་འདི་ག་ཚོད་སླེབས་ཡོད་ན། ལ། 50་ལ། ཨ་ལེ་ལེ་སེ། ཐུགས་རྗེ། ངས་དེ་ཕྱག་མ་ཅིག་བཞག་ཡོད། འདི་ངའི་རྒན་ལགས་ཀྱིས་ང་ཉི་མ་སློབ་གསོ་དེ་འདྲས་སྐྱོན་གྱི་རེད། རྒན་ལགས་ཀྱིས་ང་དཔེ་ག་རེ་བཤད་ཀྱི་རེད་ལབ་དཔེ་དེ་འདྲས་གསུངས་རེད། ཕྱག་མ་དེ་ནས་རྩྭ་རྐང་གཅིག་བཀོག་བྱས་ར་གད་རྒྱབ་ད། སློབ་ཁང་དེའི་ཟུར་གྱི་ཕྱག་མ་དེ་ནས་རྩྭ་རྐང་གཅིག་གིས་གད་རྒྱབ་ད་ལོ་གཅིག་ལས་གད་རྒྱབ་ཚར་མ་རེད། སློབ་ཁང་དེ་ཆགས་ཐུབ་མ་རེད། ཡིན་ནའི་ལས། ཕྱགས་མ་དེ་གས་རུག་རུག་བཟོས་བྱས་གད་ཞིག་བརྒྱབ་པ་ཡིན་ན། ད་ཕལ་ཆེར་སྐར་མ་ཁ་ཤས་ཅིག་གི་གནས་ཚུལ་རེད་རེད་བ། དེ་སྡིངས་ཆ་དེ་གཙང་མ་བཟོ་ཐུབ་ཀྱི་རེད་བ། དེ་ནང་བཞིན་ང་རང་ཚོ་གི་སློབ་སྦྱོང་བྱེད་ཡ་ཡིན་ནའི་རེད། དོན་དག་སྒྲུབ་ཡ་ཡིན་ནའི་རེད། ག་རེ་ཡིན་ནའི་རེད། བློ་རྩེ་གཅིག་སྒྲིམ་དང་ནུས་པ་ཡོངས་རྫོགས་གཞི་གཅིག་ལ་བཀལ་བྱས། ད་ངས་དེའི་ཐད་ལ་ངས་ལྷན་རྒྱས་ལ་དཔེ་ཅིག་ཞུ་ཡ་ཡོད། སྔོན་མ་ད་ལྟ་འདི་ཅིག་ཡོད་རེད་ཟེར་གོ་རེད། ད་ལྟ་ཁྱི་ར་རྒྱབ་མཁན་ཅིག་ད་རི་དྭགས་བསད་མཁན་ཅིག་རྔོན་པ་ཅིག་ཁོ་རང་ལ་ད་ལྟ་ཤ་ཁྱི་ཅིག་ཡོད་རེད། ཤ་ཁྱི་ཅིག་ཁོ་རང་གི་གློ་བུར་དུ་བ་ཅིག་ནས་ད་ལྟ་རི་བོང་ཞིག་ཐོན་བྱས། ཁོ་རང་གིས་རི་བོང་དེ་ལ་མེ་མདའ་བརྒྱབ་དུས་རི་བོང་དེ་གི་རྐང་པ་ལ་མེ་མདའ་ཕོག་པ་རེད། རི་བོང་དེ་བྲོས་འགྲོ་དུས་ཙམ་པ་ཁོ་རང་གི་ཤ་ཁྱི་གཟིམ་ཁ་བཏང་བ་རེད། ད་ཁོ་རང་བསམ་བློའི་ནང་ལ་ག་རེ་འཁོར་ཡོད་རེད། ད་སྣང་དག་མེད། རི་བོང་དེ་རྨས་སྐྱོན་ཕོག་སོང་། ངའི་ཤ་ཁྱི་དེ་ནམ་རྒྱུན་ནས་སྦྱོང་བརྡར་སྤྲད་ཡོད། གཟིམ་ཐུབ་རེད་བསམ་བྱས་བསམ་བློ་འདི་འཁོར་བསྡད་ཡོད་རེད། ཤ་ཁྱིའི་བསམ་བློའི་ནང་ལོགས་ལ་ད་ག་རང་རེད། ལྷོད་གཡེང་ལས་ཙམ་ཤོར་བ་རེད། ད་ཁོ་རྨས་སྐྱོན་ཤོར་མགྱོགས་རེད། ང་ཐང་ཐང་ཡིན། དེ་ག་འདི་ང་རྦད་དེ་རྩལ་ཆེན་པོ་ཡོད། ངས་ཁོ་གཟིམ་ཐུབ་རེད་བསམ་བྱས། ཨ་འདྲས་ཀྱི་བསམ་བློ་ལྷོད་གཡེང་བསམ་བློ་ཅིག་འཁོར་བསྡད་ཡོད་རེད། དེ་འདྲས་འགྲོ་དུས་ཙམ་པ་རི་བོང་དེ་གང་འཚམ་ས་ནས་རེབ་ཚང་ནང་ལ་འཛུལ་བྱས་གཟིམ་ཐུབ་ཡོད་མ་རེད་གང་ལྟར། རི་བོང་གི་ཨ་མ་དེ་ཧང་སངས་བྱས་རི་ཕྲུག་ལ་སྐད་ཆ་དྲིས་པ་རེད། རང་དེ་འདྲས་བྱས་བྱས་བྲོས་ཐར་ཡ་དེ་ག་འདྲས་བྱས་བྱུང་ཟེར། རང་ལ་ཡང་སྙིང་རྩལ་ག་འདྲས་བྱུང་བ་ལབ་དུས་ཙམ་པ། ཨ་མ་ལགས་ལབ་རི་བོང་གིས་རི་ཕྲུག་གིས། ང་ད་རེས་ཚར་སོང་ན་ངའི་སྲོག་ཤོར་བ་རེད། སྲོག་ཐེངས་མ་གཅིག་དེ་ད་ད་རེས་ཤོར་ན་ཚར་བ་རེད་ཟེར། ང་དེ་ནས་བྱས་བྱས་ནག་རྐྱང་ཆགས་པ་རེད་ཟེར་རི་ཕྲུག་གིས། བྱས་ཙང་ངས་ནུས་པ་ཡོད་ཚད་བཏོན་བྱས། ད་ད་རེས་ང་སྲོག་ཤོར་སོང་ན་ཚང་མ་ཚར་སོང་བསམ་བྱས་བྲོས་ཡོང་བ་ཡིན། བྲོས་དུས་ཙམ་པ་ཨ་ནི་ང་འདུག་སེ་བྱས་བྱས་ཐར་སོང་ལབ་རེད། བྱས་ཙང་གཏམ་རྒྱུད་དེ་ག་རེ་ལབ་དུས་ཙམ་པ་ང་རང་ཚོ་མི་གཅིག་གིས་སློབ་སྦྱོང་བྱེད་ཡ་ཡིན་ནའི་རེད། ལས་ཀ་བྱེད་ཡ་ཡིན་ནའི་རེད། ག་པར་ཡིན་ནའི་རེད། ནུས་ཤུགས་ཡོད་ཚད་འདོན་དགོས་ཀྱི་རེད་ཟེར་ཏེ། ནུས་པ་ཡོད་ཚད་གཅིག་ལ་སྤུངས་དགོས་ཀྱི་རེད་ཟེར་ཏེ། བྱས་ཙང་རྒན་ལགས་ཀྱིས་དེ་རིང་དེ་བརྩེ་བའི་སློབ་ཕྲུག་རྣམ་པ་ལྷན་རྒྱས་ལ་ཕྱགས་མ་དེ་དཔེ་ལ་བཞག་ཡོད། བྱས་ཙང་ང་རང་ཚོ་སློབ་སྦྱོང་བྱེད་དུས་ཙམ་པ་རྫུན་མ་བྱེད་རྒྱུ་ཡོད་མ་རེད་ད། སློབ་ཚན་ཉན་དུས་ཡིན་ནའི་ལས་རྫུན་མ་ཁྱོན་ནས་ཉན་རྒྱུ་ཡོད་མ་རེད། སློབ་ཚན་ཉན་རྫུན་མ་ཉན་པ་ཟེར་ན་ག་འདྲས་ཅིག་ལ་ཟེར་གྱི་རེད་ལབ་དུས་བསམ་བློ་གཞན་དག་ཅིག་འཁོར། མིག་དང་གདོང་པ་དེ་ཡར་བལྟས་ཡོད་པའི་བཟོ་འདྲ་བྱས་སོང་ན་རྫུན་མ་རེད་དེ། ང་ཚོ་ལྟོ་ཟ་དུས་ཡིན་ནའི་རྫུན་མ་ཟས་པ་ཡིན་ན་གྲོད་ཁོག་རྒྱགས་ཀྱི་མ་རེད་ར། བྱས་ཙང་འདི་ནང་བཞིན་བྱས་བྱས་ལས་ཀ་ག་རེ་བྱས་སློབ་སྦྱོང་ག་རེ་བྱས་པ་ཡིན་ནའི་ནུས་པ་ཡོད་ཚད་བཏོན་དང་འབྲས་བུ་མ་ཐོབ་པ་དཔེ་སྲིད་མ་རེད་ཟེར་གོ་རེད། དཔེར་ན་ང་རང་སྔོན་མ་ད་ལྟ་ཨིན་ཇི་དང་པོ་སྦྱངས་པའི་སྐབས་སུ་དེ་འདྲས་རེད་ཤག་ཨིན་ཇི་སྦྱང་དུས་ཙམ་པ། དོ་པ་ཅིག་དཔེ་ན་ཚ་བཏང་ཡོང་དུས་སྐབས་འགའ་ལ་རག་རག་རག་ཟེར་གི་ཨིན་ཇི་སྒྲ་དག་པོ་ལབ་མ་ཐུབ་བྱས་བྱས། ད་ཡིན་ནའི་ལ་ཨུ་ཚུགས་རྒྱབ་ཨུ་ཚུགས་རྒྱབ་ཨུ་ཚུགས་རྒྱབ་བྱེད་དུས་ག་ལེ་ག་ལེ་ག་ལེ་ལ་ཤེས་ཡག་འདུག་ག་ཚང་མ་ལོ། བྱས་ཙང་བརྩེ་བའི་སློབ་ཕྲུག་རྣམ་པ་ལྷན་རྒྱས་ཀྱིས་ད་ག་རང་གནང་དགོས་རེད། ཡིན་གཅིག་མིན་གཅིག་ལྷག་པར་དུ་ང་ཚོ་ན་གཞོན་གྱི་དུས་ཚོད་ལ་སླེབས་དུས་ཙམ་པ། སློབ་སྦྱོང་བྱེད་ཁོག་བྱེད་རྒྱུ་ཡོད་མ་རེད། སློབ་སྦྱོང་ཟེར་དེ་ལ་ནུས་པ་ཡོད་ཚད་དང་སེམས་ཤུགས་ཡོད་ཚད། ད་ངས་ད་རིང་སློབ་སྦྱོང་བྱེད་མ་ཐུབ་ང་བྱེད་གོ་སྐབས་མེད་བསམ་བྱས་བྱས་པ་ཡིན་ན་ཨ་ནི་ཁྱེད་རང་ལ་འབྲས་བུ་རྩེ་གྲ་དེ་ཐོབ་ཀྱི་རེད་བྱས་བྱས་དེ་གསུང་གི་ཡོད་རེད། གཅིག་དེ་རེད། གཉིས་པ་དེ་ང་རང་ཚོ་ནུས་པ་ཡོངས་རྫོགས་རྡོག་རྩ་སྒྲིལ་མ་ཐུབ་པ་ཡིན་ན་ཕྱགས་མ་རྐང་གཅིག་གིས་གད་བརྒྱབ་པ་ནང་བཞིན་གད་བརྒྱབ་ཐུབ་མ་རེད། ཡོངས་རྫོགས་ནུས་པ་གཅིག་ལ་སྒྲིལ་བྱས་བྱས་པ་ཡིན་ན་གད་བརྒྱབ་པ་ཡིན་ན་གཙང་མ་ཆགས་ཐུབ་རེད། དེ་ནང་བཞིན་བྱས་བྱས་ང་ཚོའི་སློབ་སྦྱོང་ལ་བསམ་བློ་ད་ག་རང་བཏང་དགོས་ཀྱི་རེད་བྱས་བྱས་འདི་གསུང་དགོས་པ་རེད། བྱས་ཙང་བརྩེ་བའི་སློབ་ཕྲུག་རྣམ་པ་ལྷན་རྒྱས་ཀྱིས་འདི་ཡིན་གཅིག་ཐུགས་ལ་བཞག་གནང་ལ་རེད་བ། ང་ཚོའི་དཔེ་དེབ་དཔེར་ན་ང་ཚོའི་ཁ་ཡ་ཡོད་རེད། ང་རང་ཚོ་རེད་བ། དཔེ་དེབ་ཀློག་ལབ་དུས་ཙམ་པ་ཨ་ནི་སློབ་གྲྭའི་གི་སྦྱོང་ཚན་དཀའ་ལས་ཁག་པོ་འདུག་གསུང་ཡ་འདྲ་བོ་ར། ཡང་མིན་ན་སློབ་སྦྱོང་